ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ག་ཞུ་ཡོད་ན་ཨ་ནི་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། ཨ་ནི་ང་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ཨ་ནི་ཁྱེད་རང་ཚོས་ང་ལ་ཨ་ནི་ཧའེ་ཆུ་ངེད་ཀྱི་ཆེ་ནལ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོས་ང་ལ་སཔོར་ཊི་བྱེད་བྲིས་འདུག་ཨ་ནི་ང་འོས་དགོས་བྱུང་། ཁྱེད་རང་ཚོ་ཚང་མ་མུ་མཐུད་ནས་སཔོར་ཊི་བྱེད་རོགས་གནང་། དེ་རིང་གི་བརྙན་ཐུང་འདི་ཨ་ནི་ཁྱེད་རང་ཚོས་ཐམ་ནེལ་ནས་ཨ་ནི་ཚང་མ་ལོ་ཧ་གོ་ཡོད་ཀྱི་རེད། ཨ་ནི་དེ་རིང་ང་Tibetan name tag ཅིག་བཟོ་དགོས་བསམ་སོང་། ཨ་ནི་ཁ་སང་ནས་ང་འདི་name tag འདི་བཟོས་བཟོས་ལབ་ནས་ཨ་ནི་ང་དུས་ཚོད་རག་མ་སོང་། ཨ་ནི་དེ་རིང་ང་བཟོས་ཡིན། ཨ་ནི་འགོ་བཙུགས་ར་བརྙན་ཐུང་། Hold me close till I get up. Time is barely on our side. I don't wanna waste what's left. ཨ་ནི་ང་དེ་ལ་དྲི་བ་ཁ་ཤས་ཤིག་འཁྱེར་ནས། ཨ་ནི་དྲི་བ་དང་པོ་འདི་ལ། What is your name? ལབ་སོང་། ཁྱེད་རང་མིང་ལ་ག་རེ་ལབ། ཨ་ནི་ངའི་མིང་ལ་ཀརྨ་ཆོས་ཉིད་ལབ་ཡོད། Full name. ཨ་ནི་ང་རང་ང་ཅི་སྤུན་ཀྱག་དང་ནང་མི་དེ་ཚོས་ཀྱི་གྲོགས་མོ་དེ་ཚོས་ང་ལ་ཆོས་ཉིད་ཆོས་ཉིད་ལབ་ཀྱི་ཡོད་རེད་ཡ། ཨ་ནི་ཅོ་ཅོ་རྒན་པ་དེ་ཚོས་ཨ་ནི་མཚམས་མཚམས་ད་ཉེ་ཟེར་ད་ཨེ་ལབ་ཅོ། ཆོས་ཉིད་ཆོས་ཉིད་ཆོས་ཉིད་ལབ་ཅོ། སལ་ད་སལ་ད་ད་བུ་གཉིས་འདུག་ལབ་ད། འཇོག་སོང་སུ་མིན་ད། ཨ་ནི་དྲི་བ་གཉིས་པ་འདི་ལ། How old are you? ལབ། ཨ་ནི་ང་རང་ལོ་འདི་ལབ་དགོས་ན་ཡིན་མ་ལབ་དགོས་ན། ང་རང་གི་ལོ་འདི་ད་ད་ལོ་ལོ་གསར་ཟ་ན་ཨ་ནི་ལོ་26ལ་ལོ་26སླེབས་ཡོད་རེད་ཡ། ཁྱེད་རང་ཚོ་ང་ལ་ཝིཤ་བྱེད་སྙིང་འདོད་ན་ང་ཉེ་རེད། Date of birth འདི་1996 May 7ལ་རེད། ཨ་ནི་དྲི་བ་གསུམ་པ་འདི་ལ། What is your Tibetan zodiac sign? ལབ། ཨ་ནི་ང་རང་ཨ་ཅེ་བོད་པ་ཨ་ཅེ་ལོ་རྟགས་འདི་ག་ལབ་ན་བྱི་བ་ཡིན། ད་བྱི་བ་རེད། བྱི་བ་ཙི་ཙི། དྲི་བ་བཞི་པ་འདི། Which country do you currently live in? ལབ་སོང་། ཨ་ནི་ང་རང་ད་ལྟ་ཉེ་ཆར་ནེ་པཱལ་ལ་ཡོད། ནེ་པཱལ། ཨ་ནི་དྲི་བ་ལྔ་པ་འདི་ཕ་ཡུལ་ལབ། ཕ་ཡུལ། ཕ་ཡུལ་འདི་ང་རང་པཱ་ལགས་ཀྱི་ཕ་ཡུལ་འདི་འབའ་བ་རེད། འབའ་བ། ཨ་ནི་དྲི་བ་དྲུག་པ་འདི། Which school did you attend? ལབ་སོང་། ཨ་ནི་ད་ང་འདི་ལན་འདི་ང་དཔེ་ཡུན་རིང་པོ་ཆགས་ཟེར། ང་བུ་གསོ་ཁང་ནས་འཛིན་གྲྭ་གསུམ་པ་བར་དུ་ང་རང་གཞིས་ཆགས་ཀྱི་སློབ་གྲྭ་Mount Courage School ལ་འགྲོ་ཡིན། ཨ་ནི་the next འཛིན་གྲྭ་བཞི་པ་ནས་བདུན་པ་བར་དུ་ང་བཀྲ་ཤིས་གླིང་Primary School ལ་འགྲོ་ཡིན། ལས་བྱ། And the next ཨ་ནི་ང་འཛིན་གྲྭ་བརྒྱད་པ་ནས་10པ་བར་དུ་ང་high school ག་རི་པ་ཊན་ཡ་འོ་དེ་ལ་འགྲོ་ཡིན། And the next་11 12 འདི་11 12འདི་ང་རྡ་རམ་ས་ལ་འགྲོ་ཡིན། Upper TCV School. And the next ང་ལོ་གསུམ་འདི་ང་JNM nursing བྱས་ཡིན། ག་ལབ་ན་མེང་ལོར་ལ། མེང་ལོར་གྱི་Niti College ལ་ཡོད་འོ་དེ་རེད། ཨ་ནི་དྲི་བ་བདུན་པ་འདི། What is your Tibetan favorite food? ལབ་སོང་། ཁ་ལག་ཨུ་ལས་བྱ་ཚང་མ་ཤེས། ཁ་ལག་བོད་པ་ཅིག་ཁ་ལག་ཞིམ་ཤོས་འདི་མོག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 ་ཡིན། ཨ་ནི་དྲི་བ་བརྒྱད་པ་འདི། What is your Tibetan favorite drink? ལབ་སོང་། Drink ག་ཚོད་ཡོད་ད་བོད་པ་ལ། ཇ་དགོས་ཡ། ཨ་ནི་ཆང་གོ་ཡོད་རེད། ཆང་གོ་ཏིས་ཏིས་དགའ་ཡ། ཆང་གོ་ཞེ་དྲག་དགའ་ཡ་མེད། ཡིན་ན་ནས་ང་རང་ང་ཅེ་བེ་ཇ་ཞིམ་ཤོས་ཡིན། ང་བེ་ཇ། ཨ་ནི་དྲི་བ་དགུ་པ་འདི། Who is your Tibetan favorite singer? ལབ་སོང་། ང་གི་favorite singer འདི་བསྟན་ཀུན་ཆགས་ཡོད། ཨ་ནི་བསྟན་ཀུན་ག་ཅེ་གཞས་འདི་ཞིག་བཏང་བ་ར། ཨ་ནི་སྤྲོ་ཡོད་རེ་བ་ཡོད། ཉི་མ་ཤར་སོང་། ཉི་མ་དྲན་ནས་འོག་ནས་ཤར་སོང་། ལ་ལ་ལ་ལ། ང་མེད་པའི་ཧིང་ལ་ཆ་ཚང་ཁྱེད་ལ་སྤྲད་དགོས་བསམ་གི། ནམ་མཁའི་ཟླ་བ་སྐར་མ་ལོན་ནས་ཁྱེད་ལ་སྤྲད་དགོས་བསམ་གི། བུ་ང་བསྟན་ཡོད་ཁྱེད་མེད་ཧིང་མེད་ངེད་ཀྱིས་ཁྱེད་རང་ལ་སྤྲད། བརྩེ་བ་མ་ཤེས་མེད། ད་དུང་ཁྱེད་ལ་མི་ཚེ་འདི་སྤྲད་ཡིན་པས། ད་དུང་ང་ལ་བརྩེ་བ་འདི་སྤྲད་ཡིན་པས། ངས་ང་ལ་བསྟན་ཡོད་འདི་ཁྱེད་མེད་ཧིང་མེད་ཀྱི་ངའི་ལག་པ་འདི་ལོན་མིན་པས། ད་དུང་ཁྱེད་ལ་མི་ཚེ་འདི་སྤྲད་ཡིན་པས། ད་དུང་ང་ལ་བརྩེ་བ་འདི་སྤྲད་ཡིན་པས། དེ་ཚེ་ང་ལ་བསྟན་ཡོད་འདི་ཁྱེད་མེད་པས། ད་དུང་ཁྱེད་ངའི་ལག་པ་འདི་ལོན་མིན་པས། གཞས་སྙན་པོ་མིན་ཏེ། སེམས་ཀྱི་ཚིག་ལ་ཁྱེད་མིན་ན། ཇི་བཞིན་ཡང་ན་ཁྱེད་མིན་ན། བརྩེ་དུང་འདི་འགྱུར་བ་མེད་པའི་བརྩེ་བ་འདི་དངོས་གནས་ལས། ཧ་མི་གོ། ཨོ་ལགས་སོ། ད་འདི་ག་སོང་ཡིན། ཚང་མ་ལོ་གཉིད་མ་ཁུག་ཨ་ལ། དེ། ཨ་ནི་དྲི་བ་10་པ་དེ་favorite Tibetan occasion ལ་ཟེར་ཡ། ཨ་ནི་ག་དུས་རེད་ལབ་ན་ད་ད་ན་ལས་འབྲས་ཡ་ལས་འབྲས་རེད་ལེ། ལོ་གསར་རེད་ལེ་ལོ་གསར། ལོ་གསར་ཉི་མ་ཉི་མ་ཆུང་ཆུང་ག་དེ་དག་མ་ཡོད་སྐྱིད་པོ་ཡོད་ད་ར། ཨ་ནི་ད་ལྟ་བུན་སྐྱིད་པོ་ཡོད་རེད། ཨ་ནི་སྤུན་ཀྱག་ནང་ཁུལ་ལ་ཁ་ལག་ཞིམ་པོ་ཞིམ་པོ་ཟ། རྟ་རྩེད། སྒོར་གཞས་འཁྲབ་མ་རེད། ལོ་གསར་སྐྱིད་པོ་ཕྱིན་བཏང་དགོས་རེད་ལེ། ཨ་ནི་མེན་དེ་ལོ་གསར་རང་བྱས་ཡོད། དྲི་བ་11་དེ། Quotation, Tibetan quotation ཡ། Quotation ང་ག་འདྲ་ཉན་དགོས་འདུག་ལབ་ན། ང་ཚོ་གོང་ས་མཆོག་གིས་གསུང་རྒྱུ་བརྗོད། གཞན་ལ་ཕན་མ་ཐོགས་ན་གནོད་མ་རྒྱབ་ལ། ཨིན་ཇིའི་ཐོག་ནས་ཞུ་བ་བྱས་ན། If you can't help others, don't harm ལ་ཟེར་ཡ། མ་རེད། འདི་དངོས་གནས་རེད། གོང་ས་མཆོག་གིས་གསུངས་བཞག་གི་འདི་རེད། ཨ་ནི་མཐའ་མ་མཐའ་མ་འདི་ལ་སླེབས་འགྲོ་འདུག་དྲི་བ་འདི། ཨ་ནི་དྲི་བ་12་འདི། Do you believe in superstition ལབ་དུས་ཨ། ཨ་ནི་superstition ལབ་ན་ཚང་མ་ཧ་གོ་གི་རེད་པ་ར། ཨ་ནི་superstition ལབ་ན་ནི་རྣམ་རྟོག་ལབ་དགོས་ར། བོད་པ་ཐོག་ནས་ནི་ཁྱེད་རྣམ་རྟོག་ལ་ནི་ཡིད་ཆེས་ཡོད་ལབ་ཡོད་ཅོ། ཨ་ནི་བོད་པ་ལ་རྣམ་རྟོག་མང་པོ་ཡོད་རེད་ཡ། ཨ་ནི་ང་ཡིད་ཆེས་ད་བྱེད་ཀྱི་མེད། ཡིན་ན་ལས་ད་70%འདུག་ཨ་ནི་ང་གིས་ཡིད་ཆེས་རོགས་བྱེད་ཀྱི་མེད། ཨ་ནི་30%ང་ཡིད་ཆེས་བྱེད་ཀྱི་ཡོད། ཨ་ནི་ང་རང་གིས་ཧ་གོ་རྒྱུ་རྣམ་རྟོག་ག་འདི་འགྲོ་ལབ་ན་ཨ་ནི། མཚན་ལ་གལ་ཆགས་ཡ་མེད་རེད་འགྲོ་ད། ཨ་ནི་ག་རེ། སོ་སོའི་མདུན་ལ་ནི་ཞི་མི་ནག་པོ་འགྲོ་ན་ནི་སྡུག་ཅག་ཆགས་ཀྱི་རེད་ལབ་ཡ་འགྲོ་ད། ཨ་ནི། གཞན་པ་ག་རེ་རེད། ཨ་ནི་སེན་མོ་གཏུབ་པའི་མེ་རེད་འགྲོ་ད། མཚན་ལ་ཨ་ནི་སྐྲ་བྲེགས་མེ་རེད་འགྲོ་ད། ཨ་ནི་རྣམ་རྟོག་འོད་མང་པོ་རེད་ཡ། འདི་ལྷག་པ་ཡ། ཨ་ནི་འོ་དེ་འདྲས་ཡོད་རེད། ཡིན་ན་ལས་ང་ཡིད་ཆེས་ད་བྱེད་ཀྱི་མེད། ཨ་ནི་དྲི་བ་གཅིག་ག་ཆགས་ཡོད་འདུག་ལབ་ན། One place in Tibet that you would like to visit ལབ་ཟེར། ཨ་ནི་བོད་རང་བཙན་གཙང་མ་ཡིན། ཨ་ནི་བོད་ལ་འགྲོ་དུས་ད་ནང་ང་གཉིད་ལམ་འདྲ་བོ་མཐོང་གི་འདུག་ར། ཨ་ནི་ཡིན་ན་ལས་ང་རང་ཚོ་བོད་རང་བཙན་ཉི་མ་གཅིག་ཐོབ་ཀྱི་རེད་ད། ཨ་ནི་བོད་ནང་ལོགས་ལ་ང་འགྲོ་དགའ་ཤོས་ག་ཡིན་ལབ་ན་ཨ་ནི་ལྷ་ས་ལ་འགྲོ་འདོད་འདུག་ཡ། ཨ་ནི་ལྷ་ས་ལ་ཨ་ནི་ཕོ་བྲང་པོ་ཏ་ལ་མཇལ། མ་རེད། Free Tibet. ཨ་ནི་དྲི་བ་གཅིག་ག་ཆགས་འདུག་ལབ་ན། Favorite Tibetan word that you like using quite often ལབ་ཟེར་ཡ། ཨ་ནི་ད་བོད་པ་ཅིག་ཚིག་ཡོད་ར། ད་ནམ་རྒྱུན་ནས་བེད་སྤྱོད་མང་ཤོས་བཏང་ཡ་ཇོ། ཨ་ནི་ང་ཚོ་རོགས་པ་བར་འགྲོ་དང་ང་ག་རེ་རོགས་ཞུ་ཡོད་ལབ་ན། ཝེ་ད་ལབ་ཡ་ཇོ། འོ་དེ་འདི་འགྲོ་དང་ཨ་ནི་ད་འགྲིགས་ད་ལབ་ཡ་འདུག་ད། འོ་དེ་འདྲའི་ཨ་ནི་ཚིག་མང་པོ་འགྲོ་བེད་སྤྱོད་བཏང་གི་ཡོད། ཨ་ནི་དྲི་བ་གཅིག་ཨ་ནི་favorite place in exile ཡ། ཨ་ནི་བཙན་བྱོལ་ནང་ལོགས་ལ་ཨ་ནི་སོ་སོའི་གི་དགའ་ཤོས་ཨ་ནི་ས་ཆ་འདི་ག་བ་ཡིན་ལབ་ན། ཨ་ནི་ང་རང་ས་ཆ་དེ་ཨ་ནི་ལ་དྭགས་ཡིན། ཡིན་ན་ལས་ད་དྷ་རམ་ས་ལ་བེ་ཡོད་ཀྱི་ཡོད་རེད། ང་ལོ་གཉིས་དྷ་རམ་ས་ལ་བསྡད་ཡིན། ཨ་ནི་གནམ་གཤིས་འོད་སྐྱིད་པོ་ཡོད་རེད། ཨ་ནི་ས་ཆ་བི་བི་སྐྱིད་པོ་འདུག་ཨ་ནི་ཡིན་ན་ལས་ད་ལ་དྭགས་བི་ང་འོད་འབྲིང་བྲིས་འདུག་ལ་དྭགས་ལ་ང་ཅག་འབྲིང་ཡིན་མེད། ཨ་ནི་ད་རིང་ང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོས་ཨ་ནི་གལ་སྲིད་ངའི་ཧའི་ཆུ་ངའི་ཆེ་ནལ་ལ་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཤེར་བྱེད་རོགས་གནང་། ཀོ་མེན་ཊི་བྱེད་རོགས་གནང་མི་ལ། ཨ་ནི་ད་ལྟ་བར་དུ་ཡག་པོ་སཔོར་ཊི་གནང་ཡིན་འདུག་ཚང་མ་ལོ། ཨ་ནི་ང་ཡོད་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་རང་ཡང་ཨ་ནི་མུ་མཐུད་ནས་བི་ཌི་ཡོ་འདི་དེ་ཚོ་ད་ཡིན། ཨ་ནི་ད་ག་རང་ཡིན། Peace. Boom.